མཛེས་མཛེས་མ་པདྨ་སྒྲོལ་མ་ལ་ཕྱག་འཚལ་ལོ། མཚན་སྒྲོལ་མ་ཉི་མ་དཔའ་མོ། སྤྱན་གཉིས་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱན་ནི་ཞལ་གཅིག་སྐད་ཅིག་བརྗོད་པ་ལ་ནི་བརྗོད་མ་ཟད། མཐིང་ག་ཟླ་བ་ཀུན་ཏུ། དབང་སྤྱན་ནི་གཅིག་པ་ཅན་མ། སྐར་མ་དང་འདྲ་སྤྱོད་པ་རྣམས་ཀྱིས། རབ་ཏུ་བརྗིད་པ་ཡང་རབ་འབར་བ་མ། རྗེས་སུ་སྤྱན་ནི་སྐད་ཅིག་པད་མ། སྤྱན་ནི་རྣམ་པར་རྒྱལ་མ། བརྒྱན་པའི་ཟེའུ་འབྲུ་ཀུན་ཏུ་ཞི་བ་སོགས་པ། ཙན་དན་ཆུ་ཡི་ཉི་མ་མཚན་ཉིད། དེ་བཞིན་གཤེགས་པའི་ཚུལ་དང་མཐའ་ཡས་རྣམ་པར་རྒྱལ་བའི་ཚུལ། མ་ལུས་པར་ཤིན་ཏུ་རྟོགས་པའི་དགེ་བའི་བཤེས་གཉེན་ལྡན་མ། ཚུལ་མཆོག་དོན་དང་རང་དབང་ཡི་གེ་མདོ་དང་གཟུགས་དང་ནམ་མཁའི་སྒོ་མ། སྤྱན་ནི་ནུབ་མོ་ཞལ་གཅིག་མི་ལྡན་ལུས་པོ་མེད་པར་འཁོར་བ་ཉི་མ། རྩ་ཡི་གེ་གཅིག་མེ་ལ་མཚུངས་པ། རླུང་ལ་སྣ་ཚོགས་དབང་ཕྱུག་ཅན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་ནི་འཇིགས་བདུན་ནི་ལྡན་མ། སྤྱན་རས་ཆ་དང་དཔལ་གྱི་ཕ་རོལ་སྒྲུབ་པ་རབ་ཏུ་འཇོམས་མ་ཡི། སྤྱན་ཀུན་ཤེས་ཀྱི་མི་ལྡན་མེ་དབལ་གྲུ་གུ་ཤིན་ཏུ་འབར་མ། རྩ་ཐུ་རེ་འཇིགས་པ་ཆེན་པོ་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཤེས་རིག་འདྲ་བ་དང་བཅས་མ་ལུས་ཟད་མ། སྤྱན་ཀུན་ཆོས་ཤིང་གི་ཆོས་སུ་མི་གཏོང་བ། རྣམ་པར་རྒྱལ་བ་མ་ལུས་འཇིགས། འཁོར་ལོ་བརྒྱན་པའི་རང་གི་འོད་ཀྱིས་སྤྱན་སྒྲོལ་མ། མཚན་ཡང་རབ་ཏུ་དགའ་བ་འཇིགས་པའི་དབུགས་ཀྱི་འོད་ཀྱི་ཕྲེང་བ་སྤེལ། ཞི་བར་མཛད་དུ་ད་ར་ཡི་དོན་དང་འཇིག་རྟེན་དབང་དུ་བྱེད་མ། མཚན་གསང་ཡིན་ཉེ་བའི་བསོད་ནམས་ཐམས་ཅད་འགུགས་པ་འདུ་བ་ཉི་མ་ནི་ཉེ་བ་ཡི་གེ་འོད་ཀྱི་རིམ་པ་དང་པོ་ན་ནི་དགེ་མ། མཚན་ཡང་དེ་མ་དགེ་མ་ཞི་མ་ཉེ་དགེ་འདི་ཡི་ཚུལ་ཡི་ཉི་མ་ས་དང་ཧ་དང་ཡན་དང་ནི་བའི་སྡིག་པ་ཚང་མ། ཀོ་ར་ག་ཡི་སྒྲ་ཡང་ལོ་ནི་རྣམ་པར་རྒྱལ་མ། ཡི་གེ་ཚུད་པའི་ང་ནི་བཀོད་པའི་རིག་པ་ཧཱུྃ་ལས་སྒྲོལ་མ་ཉི་མ། ཚུལ་དུ་རི་ཤ་ནི་ཐོབ་པའི་ཧཱུྃ་གི་ནག་པའི་ས་བོན་ཉི་མ། དྲི་བྲལ་མན་དཱ་ར་དང་། འཇིག་རྟེན་བསོད་ནམས་གཡོ་བ་ཉི་མ། མཚན་ཡང་ལང་ཚོ་ན་རྒྱལ་པོ་ལྷ་དང་མི་ཡི་ཆུ་ཡི་དེ་མ་ཀུན་ནས་གོ་ཅི་དགའ་བ་འཇིགས་པའི་ཆུ་ཡི་བུ་ལ་ཧ་ར་ས་མ་ཧ་ར་ཉིས་བརྒྱ་དུ་ད་ར་ཡི་ཤིན་ཏུ་དྲག་པོའི་རིག་གནས་སུ་མ་ཚེ་ཡ་དེ་ནི་བསོད་ནམས་ཞི་བའི་དུས་དང་ཡང་དག་དེ་མ་དོན་དང་རོ་ལ་ནི་བཟང་འཇམ་པའི་དུ་རུ་རང་བཟོ་ཉི་མ་ཚེ་ང་གི་བསྟན་པ་འདི་དང་ཚང་བྱེད་དབུ་ནས་21། ཨོཾ་མ་ཎི་པདྨ་ཨོཾ་མ་ཎི་པདྨ་ཨོཾ་མ་ཎི་པདྨ། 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 ཨོཾ་མ་ཎི་པདྨ་ཧཱུྃ། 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 འགྲོ་བ་རིགས་དྲུག་ཨོཾ་མ་ཎི་པདྨ་ཧཱུྃ། ཨོ་ལགས་སོ། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ད་ད་ལྟ་སུད་སི་གནས་སྡོད་པ་གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མི་ནས་རྣམ་པ་ཚོ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ཐད་ཀར་རྒྱང་སྲིང་དེ་འགོ་མ་ཚུགས་སྔོན་ནས་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་སྒྲོལ་མ་གཅིག་འདོན། དེའི་རྗེས་ལ་མ་ཎི་ཕྲེང་སྐོར་གཅིག་བསགས། ཨ་ནི་ཐད་ཀར་རྒྱང་སྲིང་དེ་འགོ་བཙུགས་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ། དེ་རྣམ་པ་ཚོ་ལ་ཁ་སང་ནས་ཐད་ཀར་རྒྱང་སྲིང་གཅིག་ནང་ལོགས་ལ་ད་རིང་ཨ་ནི་ང་ཚོ་བོད་ནང་ལོགས་ལ་ཨ་ནི་གཞིས་ལུས་སྤུན་ཟླ་ཚོ་ན་ཚ་འདི་དེ་མིང་གཅིག་དང་ན་ཚ་འདི་གི་རྒྱུ་རྐྱེན་གཅིག་ཨ་ནི་ཟིན་བྱས་རྒྱ་ནག་གི་ཨ་ནི་བོད་ནང་ལོགས་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ལ་ཡ། དམིགས་བསལ་གྱི་སེམས་ཁམས་རིག་པ་ཐོག་ནས་དཀའ་ངལ་ཞེ་པོ་ཅིག་སྤྲད་བསྡད་ནས་ཨ་ནི་མི་མང་པོ་ཅིག་དཀའ་ངལ་ནང་ལ་ལྷུང་བསྡད་པའི་གི་རྒྱུ་མཚན་འདི་ལ་བརྟག་བྱས་ཁ་སང་སྔས་མ་ཡིན་ན་རྣམ་པ་ཚོ་ལ་ད་ང་ཚོ་ཕྱིའི་རྒྱལ་ཁབ་ནང་ལ་བསྡད་བཞག་མཁན་བོད་པ་ཚོ་གི་ཨ་ནི་གཞིས་ལུས་སྤུན་ཟླ་ཆེད་དུ་ལུས་ཀྱི་ཐོག་ནས་རོགས་པ་འདི་འདྲའི་བྱེད་དགོས་བསམ་ནས་བྱེད་མ་ཐུབ་པའི་གི་རྒྱུ་མཚན་ད་རིང་དུས་ཚོད་འདིའི་ནང་ལོགས་ལ། ཨ་ནི་རྣམ་པ་ཚོ་གིས་མ་ཎི་གང་མང་མང་ཅིག་བསགས་རོགས་བྱེད་བྱས་ཅིག་འབོད་སྐུལ་ཞུ་བ་ནང་བཞིན་ཅིག་གིས་ད་ད་རེས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་ཨ་ནི་རྣམ་པ་ཚོ་ངོས་ནས་ནི་སྔ་དགོང་དུས་གསུམ་ཨ་ནི་སྒྲོལ་མ་ཐེངས་རེ་རེ་ཉུང་མཐའ་ལ་ཐེངས་རེ་རེ་སྔ་དགོང་དུས་གསུམ་བྱས་པ་ནི་ཉི་མ་གཅིག་ལ་ཐེངས་མ་གསུམ་རེད། མཉམ་དུ་ལ་མ་ཎི་སྒྲོལ་མ་དང་མ་ཎི་གང་མང་མང་བསགས་རོགས་གནང་། དེ་གིས་ང་རང་ཚོ་བོད་ནང་ལོགས་ལ་ཡོད་དེ་ངས་གཞིས་ལུས་སྤུན་ཟླ་ཚོ་ཆེད་དུ་ལ་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བསམ་ཚད་ཀྱི་སོ་སོ་འདྲ་བོ་ཅིག་ནས་ཡིད་ཆེས་མཐོན་པོ་ཡོད། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཨ་ནི་ལས་ཀ་ནང་ལོགས་ལ་ད་ཧ་ལམ་ཆུ་ཚོད་8་རིང་ག་ལ་ཞག་དང་ཞོར་དང་ལས་ཀ་ལས་ཀྱི་ལས་ཀྱི་ལ་ཨ་ནི་སྒྲོལ་མ་བསགས་བསྡད་ཀྱི་ཡོད། ཨ་ནི་རྣམ་པ་ཚོས་དེ་ཅིག་གནང་རོགས་གནང་བྱས་ནས་ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་ཡིན། ད་ད་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་ཨ་ནི་རྣམ་པ་ཚོ་ལ་ཡང་ཞུ་དགོས་ཡ་གཅིག་ལ། རྒྱ་ནག་གི་སྲིད་ཇུས་ཟེར་བ་ཡིན་ན་ཛི་རོ་ཀོ་བིད་ལབ་ནས་ད་བད་ཁོ་ར་ཀོ་བིད་ནད་ཡམས་འདི་གཙང་མ་གཙང་རྐྱང་བཟོ་གི་ཡིན་བྱས་རྗེས། འཛམ་གླིང་སྡིངས་ཆ་ནང་ལ་འདི་བཤད་པ་ཙམ་མ་གཏོགས་དོན་དངོས་པོ་འདིའི་ནང་ལོགས་ལ་ཨ་ནི་བོད་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་རྩ་ནས་ཁྲག་ལེན་བྱས། ཨ་ནི་ཁྲག་གི་ད་DNA་ཊེ་སི་ཊི་ལབ་ཀྱི་རེད་བ། ད་འདི་ཚན་རིག་གི་ཐོག་ནས་DNA་ཊེ་སི་ཊི་ད་གང་ལྟར་ཁྲག་ནང་ལོགས་ལ་མི་འདི་ད་DNA་ཊེ་སི་ཊི་ལབ་མཁན་ཊེ་སི་ཊི་མང་པོ་བྱེད་ཡ་རེད། དཔེ་བཞག་ན་ངའི་སྤུ་གུ་དང་ང་གཉིས་བར་དུ་ནང་ལོགས་ལ་DNA་ཊེ་སི་ཊི་བྱས་རྗེས་ངའི་སྤུ་གུ་རེད་དམ་མ་རེད་ཟེར་ནས་ལྟ་ཡ་ལ་སོགས་པ་དེ་ག་ནང་བཞིན་ཅིག་གི་ད་མང་པོ་ཅིག་ཡོད་རེད། སོང་ཙང་དེ་འདྲའི་གི་ཚོད་ལྟ་བྱས་རྗེས་འགྲོ་བསྡད་མཁན་དེ་འདྲའི་ཡོད་རེད། བྱས་རྗེས་ད་རིང་ད་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་ཨ་རིའི་ནང་ལོགས་ལ་ཡོད་བཞིན་མཁན་མི་མང་པོ་ཅིག་གིས་ཨ་རིའི་གཞུང་ཞབས་ཀྱི་ལས་བྱེད་ཚོ་གིས་དེ་ལ་ཡང་དམིགས་བསལ་གྱི་དོ་སྣང་བྱས་རྗེས་ རྒྱ་ནག་ལ་ཡ་དགག་པ་རྒྱག་ནས་འགྲོ་བསྡད་ཡོང་དུས། ང་རང་ཚོ་ངོས་ནང་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བོད་འབྲུག་གསུམ་ནང་ལ་ཡོད་བཞིན་པའི་བོད་མི་ཚོ་གིས་ཨ་ནི་རྣམ་པ་ཚོ་སོ་སོ་གིས་དངོས་གནས་དྲང་གནས་ད་ལྟ་བར་དུ་ནང་ལོགས་ལ་ང་ཚོ་བོད་ནང་ལོགས་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཆེད་དུ་ལ་ང་ཚོ་གཅིག་བྱེད་དགོས་ཨ་གཅིག་ཡོད་རེད་བ། སེམས་པ་ནང་ལོགས་ལ་སེམས་ཤུགས་དང་ངར། ད་འདི་སོ་སོ་གི་ལུས་ཀྱི་ཐོག་ནས་བྱེད་ཐུབ་ཡ་མེད་རྒྱུ་དེ་གསལ་པོ་ཞེ་པོ་ཅིག་རེད། ཡིན་ན་སོ་སོ་གི་སེམས་གཏིང་ནས་དངོས་གནས་ཞོགས་ཀས་ཉིན་གུང་དགོང་དག་ཐ་མ་རེ་རེ་སྒྲོལ་མ་བསག་ཡ་ལ་སོགས་པ། ཕྲེང་སྐོར་རེ་རེ་མ་ཎི་བསག་ཡ་ལ་སོགས་པ་བྱས་པ་ཡིན་ན། འདི་གི་ཏན་ཏན་བརྒྱ་ཆ་100་ཏན་ཏན་ཁོ་རང་བོད་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ཆེད་དུ་ཕན་གྱི་རེད། སོང་ཙང་འདི་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། དེ་ནས་འདི་དང་མཉམ་དུ་ལ་ད་རེས་ཨ་རི་དང་ཁེ་ན་ཌ་ལ་གནས་སྡོད་ཡོད་བཞག་པ་གི་མངའ་རིས་སྤྱི་མཐུན་ཚོགས་པ་གི་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་། ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ཁོ་རང་གཉིས་ལ་ཡ་ཆེ་བསྟོད་ཀྱི་ཨ་ནི་ག་ལ་བར་ད་ཞལ་ལག་ཕུལ་ཡ་ལ་སོགས་པ། ཆེ་བསྟོད་ཀྱི་ཨ་ནི་གཟེངས་རྟགས་ཕུལ་ཡ་ལ་སོགས་པ་འདི་འདྲའི་གི་མཛད་སྒོ་ཅིག་གོ་སྒྲིག་བྱས་བྱས་གནང་ནས་ཕེབས་འགྲོ་གི་འདུག་སོང་ཙང་ཁེ་ན་ཌ་དང་ཨ་རི་ཡོད་བཞག་པའི་གི་མངའ་རིས་སྤྱི་མཐུན་ཚོགས་པ་ལ་ང་རང་ཉིད་སོ་སོ་ཨ་ནི་བོད་པ་ཅིག་ཡིན་པ་མ་ཚད། བོད་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་མཁན་གྱི་ཨ་ནི་ཚབ་བྱས་བྱས། ཨ་ནི་ཨ་རིའི་ནང་དང་ཁེ་ན་ཌ་གི་མངའ་རིས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རེད། ད་དེང་སང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་ངོས་ནས་ནི་དངོས་གནས་དྲང་གནས་གཅིག་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་མཁན་དང་། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཨ་ནི་བཀའ་མོལ་གནང་བསྡད་མཁན་དང་། ལྷག་བསམ་རྣམ་དག་གི་དངོས་གནས་སོ་སོ་མི་རིགས་དང་སོ་སོ་རྒྱལ་ཁབ་དང་སོ་སོ་ཨ་ནི་ཆོས་དང་རིག་གཞུང་ལ་ཡ་ཞེན་ཁོག་བྱས་བསྡད་མཁན་མི་དེ་ངོ་ཤེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་སོང་ཙང་འདི་ངེས་པར་དུ་གནང་དགོས་ཀྱི་འདུག་བསམ་ས་རང་དྲན་བྱས། ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་ཨ་རི་ནང་ལ་ཡོད་བཞག་མཁན་གྱི་ད་ཁེ་ན་ཌ་ཡོད་བཞག་མངའ་རིས་སྤྱི་མཐུན་ཚོགས་པ་མི་མང་ལྷག་པར་དུ་དེའི་ནང་གི་རྒྱུན་ལས་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་སྤྱི་ཟླ་9་པའི་གི་གྲོས་ཚོགས་ཚོགས་བྱས་ད་ཚར་འགྲོ་གི་ཡོད་རེད། སོང་ཙང་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་པ་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བྱས་བཞུགས་བསྡད་པའི་སྐབས་ནང་ལོགས་ལ། ད་ལོ་མང་པོ་ཞིག་སྔོན་ལ་སྐྱབས་མགོན་རིན་པོ་ཆེ་གིས་མི་མང་ཚོ་ལ་བོད་གཞུང་དང་བོད་གཞུང་བྱས་ནས་བཀའ་བཏང་བསྡད་པ་ལས། བོད་གཞུང་ནང་ལོགས་ལ་ཕྱག་ལས་གནང་མཁན་ཡོད་རེད། བོད་གཞུང་ནང་ལོགས་ལ་ཡ་ཕྱག་ལས་ལ་འཐུས་ཤོར་འགྲོ་མཁན་དང་ཕྱག་ལས་མ་གནང་མཁན་དེ་འདྲ་ཡོད་རེད། སོང་ཙང་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་སུ་གིས་འགྲིག་གི་མེད་པ་འདི་འགྲིག་གི་མེད་པ་གང་ཟག་ཁོ་རང་གི་མིང་བོས་བྱས་རྣམ་པ་ཚོ་དགོངས་ཚུལ་ཅིག་སྤུངས་ཐུབ་པ་ཡིན་ན། དེ་གི་ཐུགས་ཕན་གསོ་གི་རེད་མ་གཏོགས། ཨ་ནི་བོད་གཞུང་ནང་ལོགས་ལ་མི་རེ་ཟུང་གཅིག་གི་བྱེད་སྟངས་མ་འགྲིག་པའི་ཐོག་ནས་བོད་གཞུང་བྱས་བྱས་མིང་བོས་བྱས་ཁ་བཏང་བསྡད་པ་ཡིན་ན་དེ་འགྲིག་གི་མ་རེད་བྱས་བྱས། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བསྡད་པའི་སྐབས་ན་དེ་འདྲའི་ཅིག་གི་བཀའ་སློབ་ཅིག་ཕེབས་ཡོད་རེད། སོང་ཙང་བཀའ་སློབ་འདི་གཞི་ལ་བཞག་པའི་ཐོག་ནས་ད་རེས་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་སུ་སུ་གིས་ཨ་ནི་འགན་འཁྱེར་བའི་ཐོག་ནས་ཕྱག་ལས་གནང་བ་དང་། སྤྱི་འཐུས་སུ་སུ་གིས་ཨ་ནི་རང་དོན་དང་ཨ་ནི་གཅིག་གི་འགན་མ་འཁུར་ཡ་དང་། ཡང་དེ་ག་ནང་བཞིན་བཀའ་ཤག་ནང་ནས་བཀའ་ཤག་སུ་སུ་གིས་ཕྱག་ལས་ཡག་པོ་གནང་ཤག་བཀའ་ཤག་སུ་སུ་གིས་ཨ་ནི་ཕྱག་ལས་གནང་མི་འདུག་དེ་ཨ་ནི་བཀའ་སློབ་འདི་ལ་གཞི་ལ་བཞག་བྱས་ཨ་ནི་ང་དེ་ཅིག་མ་ཅིག་བཤད་ན་བསམ་ས་རོ་ཅིག་དྲན་སེ། ད་རིང་གི་ཨ་ནི་བརྙན་ཐུང་འདི་དོན་བཟོ་ཡ་གི་འབད་བརྩོན་རོ་བྱས་བསྡད་ཀྱི་ཡོད། ཐོག་མ་དེའི་ནང་ལོགས་ལ་ལྷག་པར་དུ་ཆོས་བརྒྱུད་ཁག་གི་སྤྱི་འཐུས་རེད། དེ་ག་ནང་བཞིན་གཅིག་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད། ཨ་ནི་དེ་ག་ནང་བཞིན་གཅིག་གི་མདོ་སྟོད་སྤྱི་འཐུས་ཚོ་རེད། ད་དཔེ་བཞག་པ་ཡིན་ན་མདོ་སྟོད་ནང་ལོགས་ལ་ད་གསེར་རྟ་ཚུལ་ཁྲིམས་ལགས། རྡོ་རྗེ་ཚེ་བརྟན་ལགས། དཀོན་མཆོག་ཡར་འཕེལ་ལགས། ཨ་ནི་ཕ་སི་ཏི་རུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཨ་ནི་ད་ཚང་མ་ལོག་གི་མིང་བོས་ཐུབ་མི་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་ནང་ལོགས་ལ། སོང་ཙང་རྣམ་པ་ཚོ་གིས་ད་རིང་དངོས་གནས་དྲང་གནས་སྤྱི་བཏང་ནས་ད་དེ་རེད། ད་རིང་དངོས་གནས་དྲང་གནས་རྣམ་པ་ཚོ་གིས་སོ་སོ་གི་མི་རིགས། སོ་སོ་གི་གཞུང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དམངས་གཙོ་གནང་བཞག་པ་དེ་དམངས་གཙོའི་བེད་སྤྱོད་བཏང་སྟངས། ཨ་ནི་སོ་སོ་མི་རིགས་ཀྱི་ཤ་ཚ་ཆ་ཚང་གཅིག་དངོས་གནས་དྲང་གནས་སེམས་པ་གཏིང་ལ་ཡ་བཅངས་བྱས། དེའི་རྒྱབ་མདུན་གྱི་དམིགས་ཡུལ་མེད་རྒྱུ། ངོ་རྒོལ་དཔེ་ལེགས་མེད་རྒྱུ་ཐོག་ནས་ལྷག་བསམ་རྣམ་དག་གིས་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆ་ཤས་ཅིག་ལེན་བྱས། རྣམ་པ་ཚོ་གིས་བགྲོ་གླེང་བྱས་པ་འདི་ལ་ང་རང་བོད་མི་ཅིག་ཡིན་པ་ ངོ་བོ་གཅིག་ཙམ་མིན་པ་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་ནས་བཤད་བསྡད་མཁན་གྱི་ཚབ་བྱས་ཚེ་རྣམ་པ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ག་ནང་བཞིན་གཅིག་གི་ད་རེས་ཕྱི་ཟླ་9་པ་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གླེང་མོལ་ཆེ་ཤོས་ཀྱི་ཡིག་ཆ་ཨང་39་དང་སྦྲགས་བྱས་གླེང་མོལ་ཆེ་ཤོས་ཅིག་སླེབས་པ་རེད། ད་ག་ནང་བཞིན་གྱི་ནང་མི་ནང་ཁུལ་ནང་ལོགས་འཁྲུག་བསྡད་ཡ། སྤུན་ཀྱག་ནང་ཁུལ་ནང་ལ་འཁྲུག་བསྡད་ཡ། སོ་སོ་དགའ་པོ་ཉེ་པོ་ནང་ཁུལ་ནང་ལ་འཁྲུག་བསྡད་ཡ་དེ་ཡིག་ཆ་ཨང་39་དང་འབྲེལ་བྱས་འཁྲུག་བསྡད་པ་དེ་འདྲས་བྱུང་བསྡད་ཡོད་རེད། སོང་ཙང་ད་རེས་ད་ང་དང་ང་འདྲ་བོ་མང་པོ་ཅིག་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིག་ཆ་ཨང་39་འདིའི་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་བྱས། ཨ་ནི་ཡིག་ཆ་ཨང་39་འདི་གཙང་མ་བཟོ་དགོས་ཀྱི་འདུག་བྱས་བྱས། ཨ་ནི་ལམ་མང་པོ་ཅིག་ཁག་ཁག་དེ་འདྲས་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཁག་ཁག་ཅིག་གསུངས་ཡོད་རེད། ཚེ་བརྟན་དོན་གྲུབ་ལགས་ཀྱིས་ཁག་ཁག་གསུངས་ཡོད་རེད། དེ་ག་ནང་བཞིན་ང་གིས་ཁག་ཁག་ཅིག་བཤད་ཡོད་རེད། དེ་འདྲས་ཅིག་བཤད་ཡོང་དུས་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་རྣམ་པ་ཚོ་གིས་ཨ་ནི་འགན་འཁྱེར་བའི་ཐོག་ནས་དེ་གི་བགྲོ་གླེང་དགོངས་དག་ད་གིན་རྗེ་བཙུན་དཀོན་མཆོག་ཆོས་སྒྲོན་ལགས་རེད་བ། ཕལ་ཆེར་ད་ངས་མིང་བརྗེད་པ་ཡིན་ན། འདི་འདྲའི་བྱས་ནས་དེ་ལ་ཡང་བགྲོ་གླེང་གི་ངོ་བོ་ཅིག་སྟོན་ཡོང་དུས། དེ་ལ་ཡང་དགག་པ་རྒྱག་མཁན་ཁོ་རང་ཟླ་བ་ཕུན་སྐྱིད་ལགས། ལོ་21་ཅིག་སྤྱི་འཐུས་བྱས་མྱོང་མཁན་གྱི་སྤྱི་འཐུས་རྒན་པ་ཅིག་གིས་དགག་པ་ཞིག་རྒྱག་བྱས། གང་ལྟར་དགག་པ་གི་ངོ་བོ་འདིའི་ནང་ལོགས་ལ་ཁོ་རང་གིས་ཨ་ནི་ཅིག་གིས་ཡང་ནས་ཡང་དུ་ད་རེས་ཁྲིམས་ཞིབ་པ་གསུམ་པོ་དང་ཡིག་ཆ་ཨང་39་སྐད་ཆ་འདི་སླེབས་པ་ཡིན་ན་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་བསྡད་ཀྱི་མེད་བྱས་ཡོང་དུས་ཙམ་པ་འདི་གི་བརྡ་ལན་ཁོ་རང་འདི་གི་ངའི་གི་གོ་སྟངས་ཁོ་རང་ནང་ལ་ཡིག་ཆ་ག་སོགས་རེད། སྤྱི་འཐུས་གྲོས་ཚོགས་སྤྱི་ཟླ་9་པ་ནང་ལ་མ་ཚོགས་སྔོན་ལ་ཁོ་རང་ཚོ་འཛོམས་འཛོམས་རུག་རུག་བྱས་བྱས་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལ་ཡིག་ཆ་ཨང་39་དང་འདྲ་བའི་སྐད་ཆ་ཐོན་པ་ཡིན་ན་ང་ཚོ་ཚང་མ་དགག་པ་རྒྱག་ནས་ཐོན་དགོས་རེད་ད་བྱས་བྱས་འཆར་གཞི་བསྒྲིགས་ནས་ཡོང་བཞག་པ་འདི་གསལ་པོ་ཞེ་པོ་ཅིག་མཐོང་སོང་བྱས་ནས་ཞུ་ཡ་ཡིན། ད་འདི་དམངས་གཙོ་རེད། དམངས་གཙོ་ནང་ལོགས་ལ་ཨ་ནི་དགག་པ་རྒྱག་ཆོག་གི་རེད། གྲོས་ཚོགས་ནང་ནས་ལངས་ནས་མར་ཕེབས་ཆོག་གི་རེད། འདི་སྤྱི་བཏང་གི་འགྲོ་སྟངས་རེད། དེ་ལ་ཡ་སོ་སོ་ངོས་ནས་ནི་སྣང་བ་རྣམ་རྟོག་སྤུ་ཙམ་ཞིག་མེད། ཡིན་ནའི་ནང་མོལ་གྱི་ཚོགས་འདུ་བྱེད་ཀྱི་ཡིན་བྱས་བྱས་ནང་མོལ་གྱི་ཚོགས་འདུ་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་དོན་རྐྱེན་འདྲ་བོ་ཅིག་ད། ཀླུ་འདྲ་བོ་དེ། ཁོ་རང་ཚོ་ག་རེ་གསུངས་ཡོད་རེད་ཟེར་ན། སྤྱི་འཐུས་གྲོས་ཚོགས་ཡང་བསྐྱར་ཚོགས་པ་ལ་ཨ་ནི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ན། ཡིག་ཆ་ཨང་39་དང་སྦྲགས་ནས་སྐད་ཆ་གནང་ཆོག་གི་མེད། སྐད་ཆ་དེ་གནང་བླངས་པ་ཡིན་ན་ཨ་ནི་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྩ་བ་རང་བཅར་གི་མེད། སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ཁོ་རང་མ་རེད། བྱས་ཡོང་དུས་མི་གཅིག་གི་རང་དབང་། མི་གཅིག་གི་སྨྲ་བརྗོད་རང་དབང་དེ་ཡང་བཀག་གི་ཡོད་རེད་བ། དེ་ལ་ཡང་མཐོང་ཆུང་ཅིག་བཏང་བཞག་གི་ཡོད་རེད་བ། གཅིག་དེ་རེད་བ། གཉིས་པ་དེ་སྤྱི་འཐུས་གྲོས་ཚོགས་ལ་དེ་ཚོ་པ་Legislative་ཚོགས་ས་གི་Assembly Hall་ཅིག་ཡོད་རེད་བ། གྲོས་ཚོགས་ཚོགས་ས་གི་ཚོགས་ཁང་དེ། ཚོགས་ཁང་དེ་ཁོ་རང་དམངས་གཙོ་གི་ཚོགས་ཁང་ཅིག་ཡིན་དུས་ཙམ་པ་དེ་ཚོགས་ཁང་ཅིག་མི་གཅིག་རང་ལུགས་ཀྱི་ཨ་ནི་གཅིག་གི་ཟིན་བཞག་པ་གི་ཚོགས་ཁང་དེ་འདྲའི་གས་མ་རེད་བ། མི་གཅིག་རང་ལུགས་ཀྱི་ཚོགས་ཁང་ཟིན་བཞག་པ་དེའི་ནང་ལོགས་ལ། དེ་ཨ་ནི་མི་གཅིག་རང་གཅིག་གི་ཡ་གི་སྒང་ནས་སྐད་ཆ་བཤད་ཡ་རེད་བ། སོང་ཙང་ཚོགས་ཁང་འདི་ཁོ་ན་དམངས་གཙོ་གི་ཚོགས་ཁང་ཡིན་དུས་ཚོགས་ཁང་འདི་ཁོ་རང་ལ་གུས་ཞབས་མེད་པ། ཚོགས་ཁང་འདི་ཁོ་རང་ལ་ཡ་སྤྱི་མེས་བསྡུ་རུབ་བཏང་བ་ནང་བཞིན་བྱས་བྱས་སྤྱི་འཐུས་ཟླ་བ་ཚེ་རིང་གིས་འགོ་བཙུགས་བྱས། ད་རེས་ཉི་མ་གསུམ་རིང་ག་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་བཅུག་པ་འདི་ལ་སོ་སོ་སོ་འདྲ་བོ་བྱས་ན་བློ་ཕམ་ཞེ་པོ་ཅིག་ཡོད་རེད་བ། གང་ཟེར་ན། ད་འཛམ་བུ་གླིང་སྡིངས་ཆ་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་1992་ལོ་ལ་ཡང་དམངས་གཙོ་གསོལ་རས་གནང་སོང་བྱས་བྱས་ང་ཚོ་གིས་ད་སྤོབས་པ་མཐོན་པོ་སྒང་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་བསྟོད་པ་ཕུལ་བྱས་འཛམ་བུ་གླིང་ལ་ཡང་འགྲེལ་བཤད་རྒྱག་ཡ་ཅིག་ང་ཚོ་རྒྱབ་བསྡད་ཀྱི་ཡོད་རེད། ད་འདི་འགྲེལ་བཤད་རྒྱབ་ཡ་གི་གཞི་རྩ་འདྲ་བོ་ཅིག་མེད་པར་བཟོ་མཁན་གྱི་ཨ་ནི་ཟླ་བ་ཕུན་སྐྱིད་ནང་ནས་འགོ་བཙུགས་བྱས་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། འདི་འདྲས་གནང་བ་དེ་ལ་བློ་ཕམ་ཞེ་པོ་ཅིག་ཡོད་བྱས་ནས་དེ་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལ་ཡང་དྲན་གསོ་ཡིན་རེད་བ། ད་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ད་དགག་པ་གཅིག་ཆོས་བརྒྱུད་ཀྱི་སྤྱི་འཐུས། དགེ་ལུགས་ཀྱི་སྤྱི་འཐུས་གོ་ཚ་བློ་བཟང་ཕན་བདེ་གིས་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ནས་གསུངས་པ་འདི་ལ་གསལ་བཤད་གཙང་མ་མ་སླེབས་བར་དུ་ལ་སྲིད་སྐྱོང་མཆོག་ལ་རྒྱ་བཙོང་པ་བརྩི་གི་ཡིན་ད་ཅེས་ནས་གསུངས་པ་འདིའི་ནང་ལོགས་ལ་ཨ་ནི་ཟླ་བ་ཕུན་སྐྱིད་ཀྱིས་ལན་འདེབས་གནང་མཉམ་དུ་ལ། ཨ་ནི་ང་སྤྱི་འཐུས་རྒན་པ་རེད། ང་ལོ་21་ཅིག་བྱས་པ་དེ་ཁྱོད་རང་མིག་ཚ་གི་འདུག་བས། ཁྱོད་རང་མིག་ཚ་དགོས་མ་རེད། མི་མང་གིས་བདམས་བྱས་ང་ཡ་སྤྱི་འཐུས་ནང་ལ་ལོ་21་ཅིག་སྤྱི་འཐུས་ནང་ལ་བྱེད་ཡ་གི་གོ་སྐབས་སླེབས་རེད་ཅེས་ནས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལ་ཡ་ བ་རྫིག་རྫིག་བ་མཐོན་པོ་ག་ནས་རྫིག་རྫིག་ག་ནས་བཤད་པ་རེད། ལན་འདེབས་ཅིག་བྱས་པ་རེད་རོ། སོང་ཙང་ད་རིང་ངས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཁོ་རང་ལ་ཡང་ལན་འདེབས། དེ་ག་ནང་བཞིན་ཅིག་གི་ལན་འདེབས་བྱས་ཡིན། ད་སྤྱི་སེམས་སྤུངས་ས་ནང་ལོགས་ལ་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས། ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་དེ་ཐོབ་ཐང་ཡིན་མདོག་མདོག་བྱས་རྗེས་ཕྱི་རྒྱལ་ཁག་ལ་ལྟ་སྐོར་དང་གཟིགས་སྐོར་ཕེབས་ཀྱི་ཡོད་རེད། གཞུང་འབྲེལ་ཐོག་ནས། དབྱིན་ཇི་སྐད་ཤེས་ཀྱི་ཡོད་མ་རེད། ཅིག་ཞེ་པོ་ཅིག་མཚན་སྨད་ཞུས་བསྡད་ཀྱི་འདུག་ཨ། སོང་ཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ད་རིང་སྤྱི་འཐུས་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཨ་རི་དང་ཁེ་ན་ཌ་དང་འདི་ཚོ་ལ་ཡ་གཞུང་འབྲེལ་གྱི་ཨ་ནི་གཟིགས་སྐོར་སྒང་ལ་ཕེབས་ཡ་འདི། ལྷ་སྲུང་མ་དམར་ནག་གཉིས། ད་ང་ཚོ་བོད་པ་ཡིན་པའི་ཆ་ནས་ལྷ་སྲུང་མ་དམར་ནག་གཉིས་ལ་ཞེ་པོ་བརྩི་དགོས་རེད་བ། ཨ་ནི་ལྷ་སྲུང་མ་དམར་ནག་གཉིས་ས་གནས་འདི་གི་ཡུལ་ལྷ་གཞི་བདག་བོད་གངས་ལྗོངས་ཀྱི་ཡུལ་ལྷ་གཞི་བདག་ལྷ་སྲུང་མ་ཚོ་གི་ཐུགས་ཀྱི་དགོངས་པ་ཡིན་གྱི་རེད་བསམ་གྱི་འདུག་བ། ག་ཟེར་ན་ད་ལན་སྤྱི་འཐུས་འགྲོ་ཡ་འདི་ཚོ་ངས་ནོར་བ་ཡིན་ན། ཨ་ནི་ཁོ་རང་ཚོ་ག་རེ་ཟེར་བ་རེད་ད་འདི། འོས་ཤོག་གི་བརྒྱུད་ལམ་ལབ་དགོས་རེད་ག་ལབ་དགོས་རེད་ད། འདི་འདྲས་ཀྱི་ཐོག་ནས་ཕེབས་ཡིན་གྱི་རེད་བསམ་ས་རུ་ཞིག་ཡོད་ར། སོང་ཙང་། གལ་སྲིད་ཀྱི་འདི་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ན། ཨ་ནི་ཁྱོད་རང་འོས་འདི་ནང་ལོགས་ལ་མ་འཁེལ་བ་ཡིན་ན། ལྷ་སྲུང་མ་གིས་ཁྱོད་རང་གི་ཨ་ནི། སེམས་པ་རྣམ་དག་གིས་ཁྱོད་རང་སྤྱི་འཐུས་གྲོས་ཚོགས་ནང་ལ་བཤད་ཀྱི་འདུག་བ། སེམས་པ་རྣམ་དག་གིས་བྱེད་ཀྱི་མེད་པ་གི་ལྷ་སྲུང་མ་གིས་མཁྱེན་རྗེས་ཁྱོད་རང་འོས་འདི་ནང་ལ་མ་བདམས་ཡིན་གྱི་ར། བདམས་མ་ཐུབ་པ་ཡིན་གྱི་རེད་བ། ད་ལྟ་སྤྱི་འཐུས་ཚོ་གིས་ཨ་ནི་སྤྱི་ཚོགས་དཀྲུག་གི་འདུག་སྤྱི་འཐུས་ཚོ་གིས་སྤྱི་ཚོགས་ནང་ལོགས་ལ་མིག་དཔེ་བཟང་སྤྱོད་ཀྱི་ཐོག་ནས་བསྟན་གྱི་མི་འདུག་ཞུ་ཡ་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་གིས་གཞོན་སྐྱེས་ཚོ་ལ་མིག་དཔེ་བཟང་པོ་བསྟན་གྱི་ཡོད་བ། དྲང་བདེན་གྱི་ལམ་ལ་ཡར་འགྲོ་དགོས་ཀྱི་ཡོད་བ་གི་ལམ་བསྟན་མཁན་གཅིག་དང་། བོད་སྤྱི་པ་རང་ལ་ཡར་ཕན་ཐོགས་ཀྱི་ཡོད་བ་དེ་ལྷ་སྲུང་མ་གིས་གཟིགས་བྱས་ཁོ་རང་ཚོ་བདམས་ཡིན་གྱི་རེད་བ། སོང་ཙང་དེ་ལ་ཁྱོད་རང་མིག་ཚ་ཡ་ཡོད་མ་རེད་ད། དེ་ལྷ་སྲུང་མ་གི་བདམས་རྒྱུ་རེད་མ་གཏོགས། ང་དང་ང་འདྲ་བོ་ཅིག་གིས། ཨ་ཀྲུག་ཆོས་ལྡན་ཤོག་མཁན་པོ་བཀའ་ཐང་དངོས་གྲུབ་ཤོག་དེ་ང་ཚོ་གི་བདམས་རྒྱུ་མེད་ད། དེ་སྒང་ལ་བཞུགས་མཁན་ཚོ་གི་ནམ་མཁའི་སྟེང་ནས་མར་གཟིགས་བྱས་ཨ་ནི་བདམས་རྒྱུ་རེད། དེ་ལ་ཁྱོད་རང་མིག་ཚ་ཡ་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། རེད་བ། ལན་འདེབས་རག་གི་རེད་ད། སྔ་ཕྱི་མེད་པར་ལན་འདེབས་ག་ལེ་ག་ལེ་རག་གི་རེད། སོང་ཙང་སོ་སོ་ལ་ཡ་གཅིག་བསམ་བློ་བཏང་། ཨ་ནི་མི་ལ་ཡ་ཕར་བསམ་བློ་བཏང་བྱས་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཅེས། ཡང་འདི་གཅིག་བཤད་ཡ་གི་འདོད་པ་བྱུང་། དེ་ག་ནང་བཞིན་གཅིག་གི་ད་ང་ཚོ་བཀའ་ཤག་ཚོ་སྒང་ལ་སླེབས་ཡོང་དུས་ཨ་ནི། ད་རིང་ང་རང་གི་སེམས་པ་ནང་ལ་ཚོར་བ་ག་རེ་བྱུང་ཟེར་ལབ་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་པ་ཚེ་རིང་གིས་མེ་ཌམ་ཐར་ལམ་སྒྲོལ་མ་ཤེས་རིག་བཀའ་བློན་ལ་བསྐོ་ཡ་འདི་རྐང་བཙུགས་བྱས་ཧ་གོ་གི་གོ་གི་ལ་ཡ་རེད་བ། བསྐོས་པ་རེད་བསམ་བསམ་ར་བ་ཞིག་དྲན་གྱི་ཡོད་རེད་བ། མེ་ཌམ་ཐར་ལམ་འདྲ་བ་འདྲ་བ་ཅིག་ཤེས་རིག་བཀའ་བློན་ལ་སླེབས་ནས་ཤེས་རིག་ལྷན་ཁང་ནང་ལོགས་ལ་ཤེས་རིག་ལྷན་ཁང་གི་ཁོངས་གཏོགས་ནང་ལ་ཡོད་བཞག་པའི་སློབ་གྲྭ་སྤུ་གུ་ཚོ་གིས་2022ཀྱི་སྔོན། བར་དུ་རྒྱུ་འབྲས་ཅིག་གཟིགས་དང་། 2022ཀྱི་སྔོན་ཟེར་དུས་ཙམ་པ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་ད་ཤེས་རིག་བཀའ་བློན་དངོས་གྲུབ་རྡོ་རྗེ་ལགས། དངོས་གྲུབ་ཚེ་རིང་ལགས། དེའི་རྗེས་ལ་ད་ཁོ་རང་གི་མཚན་དྲན་གྱི་མི་འདུག་བུད་མེད་ཅིག་ཡོད། མོ་རང་གཉིས་ཀྱི་སྐབས་ཕྱག་ལས་གནང་རྗེས་རིང་ག་ནང་ལ་སྤུ་གུ་གི་གྲངས་ཀ་ཁོ་རང་29ཙམ་30ཙམ་དེ་འདྲ་སླེབས་དགོས་རེད། སྤུ་གུ་ཤེས་ཡོན་ཞེ་པོ་ཅིག་བརྒྱ་ཆ་80 90བརྒལ་ནས་ཡར་དེ་འདྲ་སླེབས་དགོས་རེད། ད་རེས་ད་མེ་ཌམ་ཐར་ལམ་སླེབས་བྱས་ཨ་ནི་སྤུ་གུ་གཉིས་ཙམ་གསུམ་ཙམ། དེ་ལས་ལྷག་ཤེས་ཡོན་གྱི་ཨ་ནི་ཕྱེད་ཀ་སྒང་ལ་སླེབས་ཐུབ་མཁན་ཁོ་རང་ཤེས་ལྷན་ཁང་གི་ཁོངས་གཏོགས་ནང་ལ་ཡོད་བཞག་པའི་སློབ་གྲྭ་སྤུ་གུ་དེ་འདྲ་གོ་ཡ་ཆོད་ཡ་ཡོད་མ་རེད། སོང་ཙང་ད་ནད་པ་ཉལ་ཆོག་ས་ལ་ཨེམ་ཆིས་ནད་མ་བཅོས་པ་ག་རེ་འདུག་ཟེར་མཁན་འདྲ་བོ་ཆགས་ཀྱི་ཡོད་རེད་བ། རྒྱ་གར་ནང་ལ་བཞུགས་བསྡད་མཁན་ཕ་མ་ཚོ་སོ་སོ་གི་སྤུ་གུ་ཤེས་ལྷན་ཁང་གི་སློབ་གྲྭ་ནང་ལ་ཡོད་བཞག་མཁན་ནད་འཁྱོག་གི་ཡོད་ན་ང་ནད་མ་བཅོས་པ་དེ་འདྲའི་སྐད་ཡོད་མ་རེད་རེད་བ། ད་ཡིན་ན་ངེད་ཀྱི་ཚོར་བ་བཤད་ཡ་དེ་ངའི་ལས་འགན་རེད་བ། སོང་ཙང་འདི་འདྲའི་འཇོན་གྱི་མེད་པ་དང་འདི་འདྲའི་ཡོང་གི་མེད་པ་ཧ་གོ་གི་གོ་གི་ལ་སྤེན་པ་ཚེ་རིང་གིས་ཐར་ལམ་སྒྲོལ་མ་ཤེས་རིག་བཀའ་བློན་བསྐོས་པ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་བསམ་ར་ང་རང་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཧ་ལམ་ཅིག་གི་ཡི་གེ་ཀློག་སྟངས་ལྟར་ན་འཛིན་གྲྭ་དྲུག་པ་བདུན་པ་གི་ཅོ་དེ་འདྲ་གི་ཡི་གེ་ཀློག་སྟངས་ཀློག་གི་འདུག་ཨ་ལ་བ་ལ་བ་ལ་བ་ལ་ལ་རེད། དེ་ག་ནང་བཞིན་ཅིག་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཧ་ལམ་ད་ཕ་གི་ཅིག་ཕ་གི་སྤྱི་འཐུས་གྲོས་ཚོགས་རང་ཅིག་གི་གཏམ་བརྗོད་འཁྲབ་ས་གི་ཨ་ནི་སྡིངས་ཆ་འདྲ་བོ་བཟོས་བཞག་གི་འདུག་ཀེ་ལ་ཟ་ག་ཤོག་ཀེ་ལ་འདི་པགས་པ་བརྐོས་ནས་སྤྲད་ཀྱི་རེད་ད། པགས་པ་བཤུས་ནས་སྤྲད་ཀྱི་རེད་ད། པགས་པ་མ་བཤུས་ནས་སྤྲད་ཀྱི་རེད་ད། འདི་དཀོན་མཆོག་གསུམ་རྫོགས་པོ་ཞུ་འདུག་ཨ། རེད་བ། ཁོ་རང་གིས་ད་ཅིག་གི་སྣང་མེད་ཀྱི་ཐོག་ནས་ཅིག་གི་བཀའ་མོལ་འདི་འདྲ་གནང་བསྡད་དགོས་པ་དང་། མི་ཁོ་རང་ལ་མ་དགའ་མཁན་གཅིག་དང་། ཁོ་རང་ལ་ཡ་ཁོ་རང་མཉམ་དུ་ལ་ལྟ་བ་མ་མཐུན་མཁན་འདི་གི་མོ་རང་གིས་བཤད་བཞག་རྒྱུ་འདི་སྒང་ལ་གོ་བ་མང་པོ་ཅིག་ལེན་ཡ་འདི་འདྲ་ཅིག་བཟོས་བཞག་གི་འདུག་བ། སོང་ཙང་དེ་ཚོ་གྲས་དེ་ཚོ་ཡིན་ན་སོ་སོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་འདོད་པ་འདྲ་བོ་བྱུང་མ་སོང་ཞུ་ཡ་ཡིན། དེ་ག་ནང་བཞིན་སུད་སི་དེ་རུ་ཕྱི་དྲིལ་བཀའ་བློན། ད་advantage disadvantage ལབ་ཀྱི་འདུག་བ། སོང་ཙང་advantage དང་disadvantage ནང་ལོགས་ལ་ད་ལྟ་སྤེན་པ་ཚེ་རིང་ངོས་ནས་ནི་ཨ་ནི་ཕྱི་དྲིལ་བཀའ་བློན་གདམ་སྟངས་འདི་རྩ་བ་རང་ནས་ནོར་མི་འདུག་བསམ་ས་རུ་ཅིག་དྲན་སོང་ར། ཕྱི་དྲིལ་བཀའ་བློན་གྱི་བཀའ་བློན་གྱི་ངོས་ནས་ནི་སོ་སོ་གི་སྡེ་ཚན་གྱི་ལོ་གཅིག་གི་ལས་འཆར་མ་ཨ་ནི་གསལ་བཤད་དང་ཀློག་ཡོང་དུས་ནས་ཅིག་འདུག་བ། བོད་ཡིག་སྒང་ལ་ཀློག་སྟངས་ཉམས། ཨ་ནི་ཅིག་གི་ཀློག་ཡོང་དུས་ལ་ཅིག་གི་body language གཟུགས་པོ་འཁྱེར་སྟངས་དང་མི་ལ་ཡ་གཟིགས་སྟངས་དང་མི་ལ་ཡ་ལན་འདེབས་བྱེད་དུས་ཙམ་ལན་སྐྱོན་སྟངས་དེ་ཚོ་དངོས་གནས་དྲང་གནས་བཀའ་བློན་གྱི་ཅིག་གི་ག་ལ་བ་མཚན་ཉིད་འདྲ་བོ་ཅིག་ཏག་ཏག་འདྲ་བོ་ཚང་བསྡད་ཀྱི་ཡོད་བཟོ་འདྲ། ལྷག་པར་དུ་ཕྱི་དྲིལ་བཀའ་བློན་གྱི་ད་རེས་ལོ་འཁོར་ལས་བསྡོམས་འདིའི་ནང་ལོགས་ལ་ཁོ་རང་གི་མོ་རང་གི་དགོངས་དག་སྐུ་ངོ་མོ་རང་གི་ལོ་འཁོར་ལས་བསྡོམས་འདིའི་ནང་ལོགས་ལ་ཉན་བསྡད་ཡོང་དུས་དངོས་གནས་དྲང་གནས་ད་རིང་དཔེ་མི་སྲིད་ཡག་པོ་བྱས་བཞག་བསམ་ས་རེད། ཚོར་བ་ཤུགས་ཆེན་པོ་བྱུང་སོང་ཙང་ཕྱི་དྲིལ་བཀའ་བློན་མཆོག་ལ་ཡང་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། སོང་ཙང་ད་མདོར་བསྡུས་ནས་ད་རིང་ངེད་ཀྱི་རྣམ་པ་ཚོ་ན་བོད་ནང་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་གི་ཆེད་དུ་ལ་ཨ་ནི་མ་ཎི་དང་སྒྲོལ་མ་གང་མང་མང་བསགས་རོགས་བྱེད་བྱས་ནས་འདོན་ཡ་ད་དེ་གི་ཞོ་སྟོད་ལ་ཨ་ནི་ང་རང་ཚོ་གི་བཀའ་ཤག་ནང་ད་རེས་སྤྱི་འཐུས་གྲོས་ཆོད་ཚོགས་པའི་གི་བརྒྱུད་རིམ་འདིའི་ནང་ནས་སྤྱི་འཐུས་ཚོ་གི་འགན་འཁྱེར་སྟངས་དང་བཀའ་ཤག་ཚོ་དང་ཚང་མ་ལོག་གི་ཨ་ནི་སོ་སོ་ཚོ་གི་མིང་འབོད་བྱས་བྱས་སོ་སོ་གི་ངོས་ནས་ནི་འདི་འདྲ་རུ་མཐོང་སོང་། ཚོར་བ་འདི་འདྲ་རུ་སླེབས་སོང་བྱས་བྱས་འདི་ཞུ་ཡ་གི་འབད་བརྩོན་རུ་བྱས་པ་ཡིན། སོང་ཙང་རྣམ་པ་ཚོ་གིས་དེ་ལ་ག་འདྲ་རུ་གཟིགས་ཀྱི་ཡོད། དེ་ལ་ག་འདྲ་རུ་དགོངས་པ་ཆུ་བཞེས་ཀྱི་ཡོད། འདི་རྣམ་པ་ཚོ་སྒང་ལོགས་ལ་མར་ཅིག་བཞག་བཞག་ཡ་ཡིན། དེ་དང་ཞོར་དེ་ལ་ཨ་ནི་ད་ངེད་ཀྱི་མངའ་རིས་ཨ་རི་དང་ཁེ་ན་ཌ་ཡོད་བཞག་མངའ་རིས་སྤྱི་མཐུན་ཚོགས་པ་ལ་ཨ་ནི་ཁོ་རང་ཚོ་གི་མཛད་རིམ་ཅིག་གོ་སྒྲིག་ཅིག་བྱས་གནང་ཤག་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ཡོད། ད་དེ་ག་ནང་བཞིན་ཅིག་གི་ད་རེས་མ་བཞག་སྔོན་ལ་སྐར་མ་གཉིས་སྔོན་ལ་སྐར་མ་གཉིས་བར་དུ་ནང་ལོགས་ལ་འཛམ་བུ་གླིང་བོད་ཕར་ཕུད་བྱས་ཕྱི་རྒྱལ་ཡུལ་གྲུ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་གནས་བསྡད་པ་གི་མངའ་རིས་སྤྱི་མཐུན་ཚོགས་པ་གི་མི་མང་དང་མངའ་རིས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚོ་ལ་རྣམ་པ་ཚོ་ལ་ཨ་ནི་སོ་སོ་ངོས་ནས་ནི་ག་རེ་འདྲ་ཞུ་འདོད་ཡོད་ལབ་པ་ཡིན་ན། ད་རྣམ་པ་ཚོ་གི་ར་བ་འདིའི་ནང་ལོགས་ལ་རྣམ་པ་ཚོ་གི་ར་བ་འདིའི་ནང་ལོགས་ལ་བོད་སྤྱི་པ་རང་ལ་ཡ་ཕན་ཐོགས་ཐུབ་མཁན་དང་བོད་སྤྱི་པ་རང་ལ་ཡ་ཞེན་ཁོག་ཡོད་བསྡད་མཁན་དང་བོད་སྤྱི་པ་ལ་ཡ་ཅིག་གི་ག་རེ་ཟེར་བ། དངོས་གནས་དྲང་གནས་དགོངས་པ་བཞེས་བསྡད་མཁན་འཇོན་པོ་ལྷག་བསམ་རྣམ་དག་ཡོན་ཏན་ཡོད་མཁན་མང་པོ་ཅིག་ཡོད་འདུག་རྣམ་པ་ཚོ་ལ་ཡ་དངོས་གནས་དྲང་གནས་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་བསྡད་ཡོད་རེད། གོ་སྐབས་འདི་རྣམ་པ་ཚོ་གིས་འཐུས་ཤོར་མ་བཏང་བའི་ཐོག་ནས་གོ་སྐབས་འདི་ངོས་འཛིན་པའི་ཐོག་ནས་རྣམ་པ་ཚོ་གིས་འདི་སྒང་ལོགས་ལ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་བྱས་བྱས་ལག་པ་ཐལ་མོ་གཉིས་བརྒྱབ་ནས་འབོད་སྐུལ་ཞུ་ཡ་ཡིན། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་བཀའ་དྲིན་ཆེ། དུས་རྟག་ཏུ་རྣམ་པ་ཚོ་ངའི་བརྙན་ཐུང་འདིའི་སྒང་ལ་ཡོང་བྱས་རྒྱབ་སྐྱོར། ཤེས་རིག་བཀའ་བློན་གྱི་བོད་ཡིག་ཀློག་སྟངས་ཧ་ལས་པ་རེད་འདུག་རེད། ཤེས་རིག་བཀའ་བློན་གྱི་བོད་ཡིག་ཀློག་སྟངས་འདི་དང་ངའི་བོད་ཡིག་ཀློག་སྟངས་འདྲ་པོ་འདྲ་པོ་ཡོད་རེད། ད་ངས་ཀྱི་ཤེས་རིག་བཀའ་བློན་ལས་ལྷག་ཙམ་ད་ངས་ཀློག་གི་ཡོད་རྒྱུ་ད་རཱཇ་ཀུ་མར་པུས་པ་ལ་གསན་ཨ། ཁྱེད་རང་གིས་ག་རེ་བཀོད་འདུག་ལབ་ན། ཤེས་རིག་བཀའ་བློན་གྱི་བོད་ཡིག་ཀློག་སྟངས་ཧ་ལས་པ་རེད་འདུག་ཨ་ས། རེད་འདུག་ཨ། རེད་འདུག་ད་ས། བྱས་ཙང་ཤེས་རིག་བཀའ་བློན་ལས་ད་ང་ཏོག་ཙམ་དྲག་དྲག་དྲག་ཡིན་རྒྱུ་ད། བོད་ཡིག་འོ་འདི་འདྲ་བྱས་ནས་ཡག་པོ་གསུངས་སོང་། དགའ་པོ་དགའ་བསུ་ཡོད། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། སོང་ཙང་དེ་ག་རང་ཡིན། ད་དུས་ཚོད་མང་པོ་ཞེ་པོ་ཅིག་བཀག་གི་མེད། རྣམ་པ་ཚོ་ཚང་མ་ལོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལྷག་པར་དུ་ད་ཡང་མ་བཞག་སྔོན་ལ་རྣམ་པ་ཚོ་ལ་དྲན་གསོ་རང་ཡིན། རྣམ་པ་ཚོ་ཚང་མ་ལོ་གི་ངོ་དེབ་གཟིགས་དགོས་ཀྱི་རེད། རྣམ་པ་ཚོ་ཚང་མ་ལོ་ལ་མང་ཆེ་ལ་ངོ་དེབ་ཡོད་ཡོད་པ་རེད། ངོ་དེབ་དེ་དབྱིན་ཇི་ནང་ལ་མེད་པ་ཅིག་བོད་ཡིག་རྐྱང་རྐྱང་ནང་ལོགས་ལ་ད་རེས་ངོ་དེབ་ནང་ལོགས་ལ་བརྙན་ཐུང་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། བརྙན་ཐུང་འདིའི་བརྒྱུད་བྱས་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ལ་དམིགས་བསལ་གྱི་སེམས་ཁམས་ཐོག་ནས་རེད་བ། དཀའ་ངལ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་བ། རྒྱ་ནག་གིས་ཁོ་རང་ཚོ་ཕ་གི་ལ་ཡ་དངོས་གནས་དྲང་གནས་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པ་འདི་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། རྣམ་པ་ཚོ་ཚང་མ་ལོ་ལ་ད་སོ་སོ་གི་དུས་རྟག་ཏུ་བོད་ནང་ལ་བཞུགས་བསྡད་མཁན་གྱི་སྐུ་ཚབ་ཡིན་བྱས་ནས་བཤད་ཡོང་དུས། རྣམ་པ་ཚོ་ལ་ཡང་བསྐྱར་ཅིག་ལ་དངོས་གནས་སྙིང་གཏིང་ནས་ཡ་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཞུ་ཡ་ལ། ང་རང་ཚོ་གི་ལུས་ཀྱི་ཐོག་ནས་དཔལ་འབྱོར་ཐོག་ནས་བྱེད་དགོས་བསམ་ན་བྱེད་ཐུབ་ཡ་ཡོད་མ་རེད། གང་ཟེར་ན་བོད་ནང་ལོགས་ལ་ཁག་པོ་རེད་བ། ད་ང་ཚོ་ ཕ་གིར་འགྲོ་ཡ་འདྲ་བྱེད་ཡ་ལ། སོང་ཙང་ང་རང་ཚོ་གི་བྱེད་ཐུབ་ཡ་དེ་ཨ་ནི་སྔ་དགོང་དུས་གསུམ་ལ་མ་ཎི་བསག་ཡ་དང་སྒྲོལ་མ་གང་མང་མང་བསག་རོགས་གནང་བྱས་རྗེས་རྣམ་པ་ཚོ་ལ་ཨ་ནི་བོད་ནང་གི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་ངེས་པར་དུ་གནང་རོགས་གནང་བྱས་རྗེས་འབོད་སྐུལ་ཞུ་བསྡད་ཀྱི་ཡོད། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཚེ་རིང་། རྣམ་སྲས་ནམ་ཞག་དུས་རྒྱུན་དུ་ནང་བཞིན་བོད་པ་ཅིག་ཡིན། བསམ་སྲས་པ་ཡིན། བོད་པ་ཚང་མ་ལོ་ལ་བརྩེ་དུང་ཡོད། བརྩེ་བ་ཡོད། ཚང་མ་ལོ་ལ་བརྩེ་དུང་དང་བརྩེ་བ་ཡོད། ད་ག་ནང་བཞིན་ཅིག་གི་བོད་མི་རིགས་དང་བོད་རྒྱལ་ཁབ། བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་ཞེན་ཁོག་འཁྱེར་མཁན་གྱི་མི་ཅིག་ཡིན། སོང་ཙང་ང་ཚོ་རྣམ་པ་ཚོ་ངས་འཕྲིན་གཏོང་གཟིགས་བསྡད་མཁན་ཚོས་ད་ག་རང་ཡིན་གྱི་རེད། ཕེབས་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨོཾ་ཡོ་ཙི་མ་པདྨ་སྒྲོལ་མ་ལ་རྩ་བཅས་ལོ་བཅས་སྒྲོལ་མ་ཉི་མ་དཔའ་མོ་ཆེ་ཉིད་སྐད་ཅིག་ལོ་ཟླ་འདྲ་མ་ཇི་སྟེ་གསུམ་པོ་ཅི་ནི་ཞེས་བྱའི་གལ་སྲིད་ཞུ་བ་ལ་ནི་རྒྱུ་མ་ཚད་དེ་འགའ་ཟླ་བ་ཀུན། གང་བ་ཅན་ནི་འཇིགས་པ་ཞེས་མ་སྐར་མ་སྟོང་ཕྲག་བྱེ་བ་རྣམས་ཀྱིས་རབ་ཏུ་འཇིགས་པ་ཡང་རབ་འབར་མ་ཆོས་ཟོས་ནས་ཅི་ནི་སྐད་ཅིག་པདྨ་ཅན་ནི་རྣམ་པར་རྒྱལ་མ་སྦྱིན་པ་ཅན་དུ་དཀའ་ཐུབ་ཞི་བ་བཟོད་པ་ཅན་དུ་ཆོས་ཉིད་མ། ཆོས་དང་ལྡན་རྣམ་པར་རྒྱལ་བའི་རྗེས་མ་མ་ལུས་པར་ཤིན་ཏུ་དག་པའི་རྒྱལ་བའི་ཞལ་ཞེས་ཏེ་མ་ཚེ་ཐུན་དང་རང་ཡི་གེ་འདི་དང་ཚེ་དང་ནམ་མཁའ་གང་མ་དེ་ནས་ནུ་མ་ཅན་གྱི་མིང་པའི་ལུང་ལ་ཁུ་བ་ཅན་གྱི་མ་ལ་རྫོང་མ་ལུང་ལ་རྫོང་ཅི་ཅན་མ་སྦྱིན་པ་རུ་ལ་དྲི་ཟ་ནང་དང་ནི་བརྗོད་དོན་དེ་མ་ཚེ་དྲི་ཆ་བས་ཀྱི་བར་སྒྲུབ་པ་རབ་ཏུ་འགྱུར། ཨེ་ཅན་ཀུན་གྱི་ངོ་བོ་རྗེས་འབྲང་བའི་བུ་ནི་རྣམ་པར་རྒྱལ་མ་ཚད་སྲིད་ང་ལ་བྱས་རྗེས་དེ་ཡི་ལས་བྱེད་དུ་མ་གྲུ་གཟིངས་ཅན་ཡི་གེ་འོང་གི་རིམ་པ་བདུན་པ་ན་ནི་གི་དེ་མ་གི་མ་ཞེས་མ་ཉན་དེ་ཆོས་ཉིད་མ་ས་ཡང་ལྡན་པའི་སྡིག་པ་འཛིན་པ་འཛིན་པ་ཉིད་ལྷའི་དབུས་ནས་འཁོར་དགའ་ཡི་སྒྲ་ལོན་རྣམ་པར་རྒྱལ་མ་ཡི་ལ་འཇུག་པའི་ངང་ནས་བཀོད་པའི་རིག་པ་འོ་ལ་སྒྲོལ་མ་ཉིད་མ་ཚད་དུ་རེ་ཞིང་དུ། ཧོང་གི་རྣམ་པའི་ས་བོན་ཉིད་མ་རི་རབ་མན་དཱ་ར་དང་པའི་རྗེས་སྦྱིན་དུ་སོང་ན་གཡོ་བ་ཉིད་མ་ཉ་ལང་ཚོ་རྒྱལ་པོ་ལྷ་དང་མིའི་བཅུད་ལྡན་མ་ཀུན་ནས་གོ་ཅི་གོ་ཡིན་མ་ལ་ཧ་ར་ཟས་མ་ཧ་ར་ཉེ་དུ་དང་ར་ཡིད་བཞིན་དུ་འདྲ་བ་རི་ནས་སོས་མ་ཚོས་དེ་ནི་སོང་ན་སྐྱེས་པའི་ཞི་བའི་བདེ་དང་ཡིན་དང་ལྡན། དོན་དང་རང་ལ་ནི་མཚོན་ན་འཛམ་བུ་ཏི་རོ་ར་ཙི་ཉིད་མ་ཚོས་ང་གི་བསྟན་པ་འདི་དང་མཚན་མཛད་དབུ་ནས་21། བསྟན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པ་སངས་རྒྱས་རིག་པ་དང་ཞབས་ཀྱི་བསྟན་པ་བདེ་བར་གཤེགས་པའི་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་འཁོར་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས། བསྟན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་རྩ་ཆེ་ལ་རྩ་བ་ཆེ་ཆེ་བ་ག་ཅི་ཀུན་གྱི་སྤྱོད་པ་རྒྱལ་ན་རྗེ་ས་ཆེན་འདི་ལ་གོམ་པ་འདི་པོ་ནས་ང་ནི་འཇིག་རྟེན་འདི་ན་ཚུལ། དེ་ཕྱིར་གུས་པ་ཆེ་ལ་རྩ་ཆེ་ལོ། རྣམ་དག་ཀུན་དགའ་ཚོགས་འདུ་སུ་སོང་བ། ཡེ་ཤེས་རྒྱལ་ཤེས་ཀྱི་ལུང་བ་དྲག་དྲག་པོའི་འཇིག་རྟེན་བསོད་ནམས་བླ་མེད་པ། མགོན་པོ་ཁྱོད་ཉིད་ཆེ་ལ་རྩ་ཆེ་ལོ། མཁྱེན་བརྩེ་ལྡན་པ་དྲི་མེད་ལྟ་བའི་གསེར་དང་འབྲེལ་བའི་ཆེ་ལ་རྩ་ཆེ་ལོ། བདུད་བྲལ་བགེགས་བྲལ་སྲིད་པ་སྲིད་པ་ཅན། ཉི་མའི་རྒྱལ་མཚན་ཆེ་ལ་རྩ་ཆེ་ལོ། མགོན་པོ་བདུད་རྩི་དུས་ལྡན་པ། ཐམས་ཅད་མཁྱེན་པའི་བསྟན་པ་པོ། བསོད་ནམས་ཡོན་ཏན་རྒྱལ་མཚན་དེ། དེ་བཞིན་ཆེ་ལ་རྩ་ཆེ་ལོ། མགོན་པོ་གོས་ཆེན་འགྲོ། སྐྱེ་བའི་ངེས་ཤེས་བློ་གྲོས་ཅན། གཅིག་ཏུ་དམ་དང་ཆོས་ཀྱི་དཔལ། ཞིང་བཅུའི་ཆོས་ལ་རྩ་ཆེ་ལོ། དྲང་དྲང་དྲང་ཡང་ལ་ཡང་དེ་ལོག་པ་དང་མེད་དང་དོན་ནི་གཞན་གྱི་དམ་པ་ཡོན་ཏན་ཏེ། དགེ་འདུན་ལ་ཡང་རྩ་ཆེ་ལོ། སངས་རྒྱས་ཆོས་ལ་རྩ་ཆེ་ལོ། བཀོད་པ་ཆེ་ལ་རྩ་ཆེ་ལོ། ཚོགས་ལ་ད་ལྟ་ཀུན་བྱེད་ཅེས། ཆོས་ཀྱི་འོད་དཔག་ཐམས་ཅད་ཀྱི། ཞིང་དུ་ཀུན་གྱི་མཐུན་བྱེད། ལུས་ཐུབ་པ་ཡི་རྣམ་ཀུན་ཏུ། ཚུལ་བས་པ་རྩ་ཆེ་ལོ། ཀ་མ་ར་ཏི་མ་ཡི་དང་། རྗེས་མ་ཞི་བ་དུ་དང་། རྨི་ལམ་ནང་དང་མཐུན་དང་། དེ་ཕྱིར་བྱང་དང་ད་ལྟ་བསོད་ནམས་འདི་ཡང་ཐམས་ཅད་གཟིགས་པ་ཡི། གོ་འཕང་དུ་ནི་སྐྱེ་ཡི་ཀུན་ཏུ་བདེ། ཀུན་དང་ནང་དུ་འཚོ་བའི་ཀླུ་སྒྲུབ་སྟེ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཚུལ་དུ་དུས་གསུམ་གྱི་དུས་ཀྱི་བདེ་བ་ཐམས་ཅད་སྐུ་གསུང་ཐུགས་ཡིད། ཨ་ཚོགས་འཁོར་དང་བཅས་པ་རྣམས་ལ་སྤྱན་ཡོན་བྱ་བ་སྤང་བཀའ་དང་པོ་ཆོས་ཚང་བའི་གསུངས་པ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྤྱན་ཡོན་བྱ་བ་སངས་རྒྱས་སྤྱན་དང་སྤྱན་ཡོན་གསུང་རྣམས་ལ་བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་དགེ་རྩ་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་མ་ཎི་པདྨ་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 ཧཱུྃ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 ། དགེ་བ་འདི་ཡིས་མྱུར་དུ་བདག་ཅག་སྲིད་པ་སྒྲོལ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཚེ་རིང་། རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། ཚེ་རིང་། བཱའི་བཱའི།